དེ་རིང་ཁྱོད་ཚོ་འདིར་ཡོད་པ་ཚོ། གོང་ས་མཆོག་གིས་བོད་ནང་གི་ངོ་རྒོལ་དང་རྒྱ་ནག་གི་དྲིལ་བསྒྲགས་སྐོར་གསུངས་དོན། ཕྱི་ལོ་2008་ལོའི་བོད་ནང་གི་དོན་རྐྱེན་བྱུང་སྐབས། རྒྱ་གཞུང་གི་དྲིལ་བསྒྲགས་བྱེད་སྟངས་ལ་བརྟེན་ནས། བོད་རིགས་ཚོས་རྒྱ་རིགས་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་པེ་ཅིན་རྒྱལ་སྤྱིའི་རྩེད་འགྲན་ཆེན་མོ་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་ལྟ་བུ་ཞིག་གི་རྣམ་འགྱུར་བསྟན་པ་དང་། གནས་ཚུལ་ཕྱིར་བསྒྲགས་བྱས་སོང་མོད། དེ་རྗེས་ང་ཚོའི་ངོས་ནས་རྒྱ་རིགས་ཚོར་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་དགོས་ཞེས་ལབ་ནས། རྒྱ་བོད་མཛའ་འབྲེལ་ཚོགས་པ་བཙུགས། དེ་རིང་ཁྱོད་ཚོ་འདིར་ཡོད་པ་ཚོ་ནང་དུ་རེད། ཕྱི་ལོ་2008་ལོའི་ཟླ་3་པའི་ནང་གནས་ཚུལ་བྱུང་བ་རེད། དེ་རྗེས་ནས་ཟླ་4་པའི་ནང་ང་ཨ་རིར་ཕྱིན་སྐབས། དེར་རྒྱ་མི་གང་འཚམ་ཞིག་ངོ་རྒོལ་བྱེད་དུ་སླེབས་སོང་། སྐབས་དེ་དུས་ང་རྒྱ་རིགས་འགའ་ཤས་ལ་ཐུག་པ་ཡིན་ཏེ། ཁོང་ཚོ་རླུང་ལངས་འདུག་ཕར་རྒྱུ་མཚན་འགྲེལ་བཤད་བརྒྱབ་དུས། མི་གཉིས་ཙམ་གྱིས་ཉན་གྱི་འདུག་གཞན་མི་གསུམ་བཞི་ཞིག་གིས་ཉན་གྱི་མི་འདུག་སྐུ་རྩེད་དང་སྦྲགས་ནས་གསུངས་དོན། སྐབས་དེ་དུས་ང་ཚོའི་དབར་ན་ཅོག་ཙེ་ཆེན་པོ་ཞིག་ཡོད་མ་གཏོགས། ང་ལ་མི་རྫོགས་སྟེར་བའི་ཉེན་ཁ་འདུག་དྲན་བྱུང་ཞེས་བཞད་མོ་བཞད་དེ་གསུངས་ཡོད་པ་རེད། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། དེ་རྗེས་ང་ཡུ་རོབ་རྒྱལ་ཁབ་སོགས་དང་ཨོ་སི་ཁྲི་ལི་ཡ་སོགས་སུ་སྐྱོད་སྐབས། ཕལ་ཆེར་ངོ་རྒོལ་བྱེད་མཁན་ཡོད་ཀྱང་། དེ་ནས་ག་ལེར་མེད་པ་ཆགས་འདུག་རྗེས་ནས་ང་ཚོར་དོགས་སྣང་བྱུང་བ། རྒྱ་རིགས་ཚོར་ཡང་དོགས་སྣང་བྱུང་འདུག་ངོ་རྒོལ་བྱེད་པར་ཡོང་བ་དེ་ཚོ་མང་ཆེ་བ་ཕལ་ཆེར་རྒྱ་ནག་གཞུང་ཚབ་ཀྱིས་གོ་སྒྲིག་བྱས་ཏེ་ཡོང་བ་རེད་འདུག་རྗེས་སུ་རེ་ཟུང་ཞིག་གིས། རྗེས་སུ་རེ་ཟུང་ཡོང་གི་ཡོད་ཀྱང་། ཁོ་ཚོར་ཚོར་བ་ཞིག་མི་འདུག་གང་ལྟར་ང་ཚོ་རྒྱ་བོད་གཉིས་མཐུན་པའི་ཐོག་ནས་དཀའ་ངལ་སེལ་དགོས་ཀྱི་ཡོད་པ་རེད། བོད་ཀྱི་གནས་ཚུལ་ཡག་པོ་ཞིག་ཐག་གཅོད་བྱེད་ཐུབ་པ་ཡིན་ན། ཤིན་ཅང་གི་གནས་ཚུལ་ལ་ཏན་ཏན་ཕན་ཐོགས་ཡོད་པ་རེད། དེ་རིང་ཁ་སང་ནང་སོག་ལ་རྙོག་དྲ་འདུག་དེ་ཚོ་ཏན་ཏན་སེལ་རྒྱུ་ཕན་པ་ཡོད་རེད། དེ་ཚོ་གསུམ་པོ་རང་སྐྱོང་ས་ཁུལ་རེད་འདུག་ངས་ནམ་རྒྱུན་རྒྱ་བོད་མི་རིགས་ཁྲི་ལོ་བརྟན་པར་ཤོག་ཅེས་བཤད་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོ་ཚང་མས་བསམ་ཚུལ་བརྗེ་ལེན་བྱེད་དགོས་པ་རེད། ང་ལ་དུས་ཚོད་རིང་པོ་མི་འདུག་སྟེ། ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡོད་ན་འདིར་ཚེ་རྒྱམ་དང་མཉམ་དུ་ཤོད་དང་། ཚེ་རྒྱམ་གྱིས་ངའི་ཡིག་ཚང་ལ་ལས་ཀ་བྱེད་ཀྱི་ཡོད་རེད་ཅེས་གསུངས་སོང་། དེ་ནས་རྒྱ་མི་ཞིག་གིས་བསམ་ཚུལ་དང་སྦྲགས་ཏེ་གསུངས་དོན། སྤྱིར་བཏང་གོང་ས་མཆོག་ཁྱེད་ཀྱིས་སྲིད་བྱུས་ལག་བསྟར་བྱེད་ཕྱོགས་ལམ་དབུ་མ་ལྟ་བུ་ཡིན་ན། རྒྱ་བོད་མི་རིགས་ཡོངས་ལ་ཁེ་ཕན་ཡོད་པ་མངོན་གསལ་ཡིན་ཡང་། ཁྱེད་ཀྱི་ལངས་ཕྱོགས་དང་བསམ་ཚུལ་དང་མི་མཐུན་པའི་བོད་པ་དེ་འདྲ་ཡོད་པ་དང་། སྐུ་ཉིད་ཀྱང་འབྲེལ་ཡོད་ཞུས་ནས་ཡོད་པས་མ་འོངས་པར་འགྱུར་བ་འགྲོ་ཡི་རེད་དམ་ཞེས་དྲིས་པར། གོང་ས་མཆོག་གིས་གསུངས་དོན། འགྱུར་བ་འགྲོ་ཡི་མ་རེད་བསམ་གྱི་འདུག་བཙན་བྱོལ་བོད་མི་མང་ཤོས་ཀྱིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། བཙན་བྱོལ་བོད་མི་མང་ཤོས་ཀྱིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་ལ། བོད་ནང་གི་བོད་མི་ཤེས་ཡོན་ཅན་མང་ཆེ་བས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། དེར་བརྟེན་ངས་འགྱུར་བ་འགྲོ་ཡི་རེད་བསམ་གྱི་མེད། མ་གཞི་ང་ད་ལྟ་ལས་གནས་ནས་དགོངས་ཞུའི་གནས་སྟངས་ཐོག་བསྡད་ཡོད་ཀྱང་། ང་བོད་ཀྱི་ཆོས་ཕྱོགས་ཀྱི་སྣེ་ཁྲིད་པ་ཞིག་ཡིན་པ་དང་། ལྷག་པར་ངས་བཤད་པ་ལ་ཡིད་ཆེས་དང་གུས་བརྩི་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་སྐྱོན་ཆེན་པོ་དེ་འདྲ་ཡོང་གི་འདུག་ན། ངས་བསམ་ཚུལ་ཤོད་ཆོག་གི་རེད། ད་ཉན་དང་མི་ཉན་གནས་ཚུལ་ཁ་ཁར་རེད། ཕལ་ཆེར་ཁྱོད་རང་ཚོས་བློ་གཡེང་སེམས་ཁྲལ་ཁྱོན་ནས་གནང་དགོས་ཀྱི་མ་རེད་ཅེས་གསུངས་སོང་། ཡང་རྒྱ་མི་ཞིག་གིས། སྐུ་ཉིད་ཀྱིས་བོད་རྒྱ་མི་རིགས་གཅིག་མཐུན་ཡོང་ཐབས་གསུངས་པ་དགའ་བསུ་བྱས་ཡོད་པ་རེད་དེ། རྒྱ་གར་ནང་ལ་སྲིད་གཞུང་གསར་པ་བསྐྲུན་ཡོད་པ་དེ་འདྲ་ཡིན་ན། འབྱུང་འགྱུར་མཉམ་གནས་ཇི་ལྟར་ཡོང་ཐབས་ཡོད་པ་རེད་ཅེས་དྲིས་པར་གོང་ས་མཆོག་གིས། ང་ཚོ་བཙན་བྱོལ་གཞུང་ཟེར་ནས་འབོད་ཀྱི་མེད་པར། དབུས་བོད་མིའི་སྒྲིག་འཛུགས་ཞེས་ལབ་ཀྱི་ཡོད་རེད། ཁ་བྲལ་སྲིད་གཞུང་ཟེར་བ་དེ་རྒྱ་གཞུང་གིས་ཤོད་ཀྱི་ཡོད་རེད་མ་གཏོགས། ང་ཚོས་ཁ་བྲལ་སྲིད་གཞུང་བྱེད་ཀྱི་མེད་པ་གསལ་པོ་རེད། སྔོན་མ་ལོ་མང་པོ་ཞིག་གི་སྔོན་ལ་ལྡི་ལི་ནས་ཚགས་པར་འགོད་མཁན་ཞིག་གིས་བཙན་བྱོལ་བོད་མིའི་སྲིད་གཞུང་ཟེར་ནས་བཤད་སོང་། སྐབས་དེ་དུས་ནས་ངས་ང་ཚོས་བཙན་བྱོལ་བོད་མིའི་སྲིད་གཞུང་ཞེས་འབོད་ཀྱི་མེད། བཙན་བྱོལ་སྒྲིག་འཛུགས་ཞེས་བཤད་ཀྱི་ཡོད་ཅེས་བཤད་པ་ཡིན་ཞེས་གསུངས་སོང་། ཡང་གོང་ས་མཆོག་གིས་མུ་མཐུད་ནས་གསུངས་དོན། ང་ཚོ་རྒྱ་གར་ལ་ཡོད་པའི་བོད་མིའི་སྒྲིག་འཛུགས་དེ་མིང་དོན་མཚུངས་པའི་མང་གཙོ་ཚད་ལྡན་ཆགས་ཡོད། བཤད་ཚིག་དང་སྦྲགས་ནས་གསུངས་དོན། རྗེས་མ་རྒྱ་ནག་གུང་ཁྲན་ཏང་ལ་ཕར་བསམ་ཤེས་སྤྲད་ཐུབ་པའི་སྤོབས་པ་ཡོད་མཁན་ཞིག་ཆགས་ཡོད། ང་ཚོའི་སྒྲིག་འཛུགས་ཆུང་ཆུང་ཞིག་རེད་དེ། བསམ་པ་རྣམ་དག་གིས་དམངས་གཙོའི་ཐོག་འགྲོ་བསྡད་ཡོད། ངས་ལོ་འགའ་ཤས་གོང་ནས་འདི་འདྲ་བཤད་ཀྱི་ཡོད་རེད། ཀྲུང་གོ་གུང་ཁྲན་ཏང་གིས་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་རེད། ཡིན་ཡང་། དེ་ནས་ག་ལེར་གུང་ཁྲན་ཏང་དངུལ་གྱི་སྟེང་ལ་ཕྱིན་ནས་ཏོག་ཙམ་བཙོག་པ་ཆགས་འགྲོ་ཡི་ཡོད་པའི་བཟོ་འདྲ་འདུག་གུང་ཁྲན་ཏང་གིས་ལོ་60་ཙམ་གྱི་རིང་ལ་ཞབས་འདེགས་བསྒྲུབས་པ་རེད། ད་ལྟ་ག་ལེར་གཟི་བརྗིད་ལྡན་པའི་ངང་ནས་རྒས་ཡོལ་ལ་སོང་ན་ཡག་གི་རེད་ལ། ང་རང་སྔོན་ལ་རྒས་ཡོལ་བྱས་ཡོད། ངས་རྒས་ཡོལ་བྱས་པ་དེ་གཟི་བརྗིད་ལྡན་པའི་ངང་ནས་རྒས་ཡོལ་བྱས་ཡོད་ཅེས་དང་། ད་གུང་ཁྲན་ཏང་རྒས་ཡོལ་ལ་སོང་ན་ཡག་པོ་འདུག་ཡིན་ན་ཡང་རྒྱ་ནག་ལ་ལམ་སེང་མང་གཙོ་དགོས་པ་རེད་ངས་ཟེར་གྱི་མེད། རྒྱ་ནག་རྒྱལ་ཁབ་ཆེན་པོ་ཞིག་རེད། མི་མང་པོ་ཡིན་པས་དཀའ་ལས་ཡོད་པ་རེད། དེ་ནས་མི་མང་ལ་མང་གཙོ་ཉམས་མྱོང་ཡོད་པ་མ་རེད། དེར་བརྟེན་ག་ལེར་འགྲོ་རྒྱུ་ཞིག་རེད། ད་ལྟ་ག་ལེར། ད་ལྟ་ག་རེ་དགོས་རེད་ལབ་པ་ཡིན་ན། ངས་འདི་འདྲ་བཤད་ཀྱི་ཡོད། རྒྱ་ནག་གི་ནང་དུང་ཕྱུར་13་ལ་དངོས་ཡོད་གནས་ཚུལ་ཤེས་རྒྱུའི་ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། དངོས་ཡོད་གནས་སྟངས། དངོས་ཡོད་གནས་ཚུལ་བཟང་དང་ངན་བརྟག་དཔྱད་བྱེད་པའི་ནུས་པ་ཡོད་རེད། དེ་འདྲ་ཡིན་དུས་ཕྱི་གསལ་ནང་གསལ་དགོས་རེད་ཅེས་ངས་དེ་བཤད་ཀྱི་ཡོད། རྒྱ་གཞུང་གི་ངོས་ནས་གསར་འགྱུར་བཀག་སྡོམ་བྱས་པ་དང་། ཡང་དྲང་བདེན་མིན་པའི་གསར་འགྱུར་ཆེད་མངགས་བཟོས་པ་དེ་ཚོའི་གྲས་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་པ་རེད་འདུག་དེ་ནས་རྒྱ་ནག་ལ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཀྱི་གནས་ཚད་ལོངས་པའི་ཁྲིམས་ཡིག་དགོས་ཀྱི་འདུག་ད་ལྟ་གུང་ཁྲན་ཏང་གི་ཁྲིམས་རེད་འདུག་ང་ཚོས་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད། མང་གཙོའི་ལམ་དུ་ག་ལེ་བྱས་ནས་འགྲོ་དགོས་པ་རེད། ད་ལྟ་དགོས་པ་དེ་རྒྱ་ནག་མི་མང་གི་གནས་ཚུལ་ཚང་མ་ཕྱི་གསལ་ནང་གསལ་གྱིས་རྟོགས་ཐུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་འདུག་ཁྱེད་རང་ཚོ་བོད་པར་མ་ཐུག་གོང་གི་བསམ་ཚུལ་ཡོད་བསྡད་པ་དང་། བོད་པར་ཐུག་ནས་བསམ་ཚུལ་འགྱུར་བ་འགྲོ་ཡི་འདུག་ང་ལ་རྒྱ་མི་མང་པོ་ཤེས་མཁན་བྱུང་། དེ་སྔོན་གུང་ཁྲན་ཏང་གིས་ལབ་བཞག་པ་དེར་ཡིད་ཆེས་བྱས་ནས་བསྡད་ཡོད། དངོས་ཡོད་གནས་ཚུལ་མཐོང་བའི་སྐབས་སུ། ཁྱོན་ནས་འདྲ་ཡི་མི་འདུག་ཅེས་བཤད་མཁན་མང་པོ་འདུག་ཅེས་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། ཨོ་སི་ཁྲི་ལི་ཡའི་མེལ་བོན་གྲོང་ཁྱེར་ནས་གསར་འགོད་པ་སེར་ཤུལ་དཀོན་མཆོག་གིས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། གོང་ས་མཆོག་གིས་ཨོ་སི་ཁྲུ་ལི་ཡའི་ཆབ་སྲིད་ཚོགས་པ་ཁག་ཅིག་གི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་མཛད་པ། ཕྱི་ལོ་2011ཟླ་དྲུག་པའི་ཚེས་14ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཁྲུ་ལི་ཡའི་རྒྱལ་ས་ཀེ་པི་རི་ནང་གི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ། ཨོ་སི་ཁྲུ་ལི་ཡའི་ཆབ་སྲིད་ཚོགས་པ་ཆེ་ཁག་གི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་མཛད་ཡོད། དེ་ཡང་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་༸གོང་ས་མཆོག་ལ་ཇི་ལྟར་གདན་ཞུས་གསོལ་འདེབས་ཞུས་དོན་ལྟར། བཀའ་བཞེས་བཟང་པོ་ཐོབ་སྟེ་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་སྐབས། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨོ་སི་ཁྲུ་ལི་ཡའི་ལྗང་ཁུ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བི་བྷ་རོན་མཆོག་དང་། ཕྱོགས་འགལ་ཚོགས་པའི་དབུ་ཁྲིད་གྲོས་ཚོགས་འཐུས་མི་ཀྲོ་ནི་ཨེ་བོར་མཆོག་དེ་བཞིན་རྒྱལ་ཡོངས་ཚོགས་པའི་དབུ་ཁྲིད་ཝ་རན་ཏུ་སི་མཆོག་བཅས་སོགས་ནས་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད། སྣེ་ལེན་མཛད་སྒོའི་ཐོག་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་80བརྒལ་བ་དང་། རྒྱལ་ཁབ་ལྔའི་གཞུང་ཚབ་ཆེན་མོ་བ་སོགས་གྲོས་ཚོགས་ཀྱི་འབྲེལ་ཡོད་མི་སྣ་མང་པོ་ཞིག་མཉམ་ཞུགས་གནང་ཡོད། སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་སྩལ་དོན། རྒྱ་ནག་དེ་བཞིན་འགན་འཁུར་ལྡན་པའི་རྒྱལ་སྤྱིའི་ཚོགས་པའི་གྲས་སུ་ཚུད་ཆེད་འཛམ་གླིང་རྒྱལ་ཁབ་ཚོས་རོགས་རམ་གནང་ཡོད་པ་དང་། དེ་བཞིན་རྒྱ་ནག་གི་ངོས་ནས་ཀྱང་སོ་སོའི་འགན་འཁྲི་དེ་ཤེས་པ་བྱེད་དགོས། འགན་འཁྲི་ཡོད་པའི་ཚོགས་མི་ཞིག་ཡིན་པའི་ཆ་ནས། རྒྱ་ནག་གཞུང་ནས་སོ་སོའི་རྒྱལ་ཁབ་ནང་མི་མང་ཚོར་གསར་འགྱུར་གྱི་རང་དབང་ཡོངས་སུ་སྤྱོད་བཅུག་དགོས་པ་མ་ཟད། རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་དེ་བཞིན་ཕྱི་གསལ་ནང་གསལ་དགོས་སྐོར་སོགས་ཀྱི་བཀའ་སློབ་སྩལ་ཡོད། ༸གོང་ས་མཆོག་གིས་སྣེ་ལེན་མཛད་སྒོའི་ཐོག་ བཀའ་སློབ་མ་སྩལ་གོང་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལ་མཇལ་འཕྲད་མཛད་པ་དང་ཆབས་ཅིག་མགོན་པོ་གང་ཉིད་མཆོག་གིས་གྲོས་ཚོགས་འཐུས་མི་རྣམས་དང་ལྷན་བོད་མི་མང་ཚོགས་ཕེབས་རིམ་སྐོར་བཀའ་མོལ་མཛད་ཡོད། དེ་བཞིན་གྲོས་ཚོགས་འཐུས་མི་རྣམས་ཀྱི་ངོས་ནས་ཀྱང་བོད་ཀྱི་རིག་གཞུང་དང་འཚོ་རྟེན་ལ་ཉེན་ཚབས་ཆེན་པོ་ཡོད་པར་ངོས་འཛིན་གནང་བཞིན་ཡོད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་ནང་གསལ་བའི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བོད་མིའི་མངོན་འདོད་དེར་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་ཡོད། རྩ་བའི་ད་ལྟའི་ཆར་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་26ཡོད་པ་དང་། ཁོང་རྣམས་ཀྱི་ཁོངས་ནས་ཚོགས་མི་ཁག་ཅིག་གིས་དེ་སྔ་ཕྱི་ལོ་2009ལོར་ཐོག་མར་རྡ་སར་ཕེབས་པའི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་འཐུས་མིའི་གྲས་ཡིན། ཡང་དེ་ཉིན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ནང་འཛམ་གླིང་ཞི་བདེའི་ཆེད་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་ལྔས་སྨོན་ལམ་གསུང་འདོན་གནང་སྐབས། ༸གོང་ས་མཆོག་གིས་ཀྱང་ལྷན་ཞུགས་མཛད་དེ་སྨོན་ལམ་རྒྱ་ཆེ་མཛད་ཡོད། དེ་བཞིན་༸གོང་ས་མཆོག་གིས་མང་ཚོགས་སྟོང་ཕྲག་མང་པོར་བདེ་སྐྱིད་སྐོར་བཀའ་སློབ་སྩལ་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་298། དཀར་མཛེས་རྫོང་དུ་རྒྱ་གཞུང་ལ་ངོ་རྒོལ་བྱས་རྐྱེན་བཙོན་འཇུག་ཁྲིམས་གཅོད། ཕྱི་ལོ་2011ཟླ་དྲུག་པའི་ཚེས་15ཉིན་དཀར་མཛེས་རྫོང་ཁོངས་དགེ་དམར་བྲག་དགོན་གྱི་བཙུན་མ་བྱམས་པ་ཆོས་སྒྲོན་དང་། ཤེལ་ལྷ་མོ། དབྱངས་ཅན་གསུམ་གྱིས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ། ༸གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ཞེས་སོགས་ཀྱི་འབོད་ཚིག་སྒྲོག་བཞིན་ཞི་བའི་ངོ་རྒོལ་བྱས་པར་བརྟེན། དྲག་ཆས་ཉེན་རྟོག་པ་དང་དམག་མིས་ཉེས་རྡུང་གཏོང་བཞིན་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། རྗེས་སུ་ཕྱི་ཟླ་བདུན་པའི་ཚེས་2ཉིན་དཀར་མཛེས་དགེ་དམར་བྲག་དགོན་གྱི་བཙུན་མ་བྱམས་པ་ཆོས་སྒྲོན་དང་ཤེལ་ལྷ་མོ། དབྱངས་ཅན་ནམ་མཚན་གཞན་བཀྲ་ཤིས་ཚེ་མཚོ་གསུམ་ལ་དཀར་མཛེས་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་3རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ས་གནས་གང་དུ་ཁྲིད་ཡོད་མེད་ནང་མིས་ཤེས་རྟོགས་ཐུབ་ཀྱི་མེད། དཀར་མཛེས་རྫོང་དུ་རྒྱ་གཞུང་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་དེ་བྱུང་ཡོད། ཕྱི་ལོ་2011ཟླ་དྲུག་པའི་ཚེས་15སྟེ་ས་ག་ཟླ་བའི་ཚེས་15ཉིན་ཁམས་ཏྲེ་ཧོར་དཀར་མཛེས་དར་རྒྱས་དགོན་པའི་རང་ལོ་37ཡིན་པའི་དགེ་འདུན་ངག་དབང་བློ་བཟང་གིས་དཀར་མཛེས་རྫོང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་འཁོད་པའི་ཡི་གེ་མང་པོ་གང་སར་གཏོར་བ་དང་། མི་མང་འདུ་འཛོམས་ཀྱི་དབུས་སུ་པུས་མོ་ས་ལ་བཙུགས་ཏེ། པུས་མོ་ས་ལ་བཙུགས། ལག་གཉིས་ཐལ་མོ་སྦྱར་ཏེ། འབོད་ཚིག་འདི་ཉིད་སྐད་གསང་མཐོན་པོས་སྒྲོག་སྐབས། སྐོར་སྲུང་བ་སླེབས་ནས་རྡུང་རྡེག་ཚབས་ཆེན་གཏོང་ཞོར་ཁྲིད་ཡོད་པ་དང་། དེ་རྗེས་གནས་ཚུལ་གང་བྱུང་གསལ་ཁ་མེད་པ་རེད། དེ་བཞིན་གནས་ཚུལ་རྒྱུས་ལོན་བྱུང་བ་ལ་ལྟར་ན། དགེ་སློང་ངག་དབང་བློ་བཟང་ལགས་ཀྱིས་ས་ག་ཟླ་བའི་ཚེས་14ཉིན་རྒྱ་སྒོར་800ཙམ་གྱི་རིན་འབབ་ལྡན་པའི་རྒྱལ་བ་རིན་པོ་ཆེའི་སྐུ་པར་ཆེན་པོ་ཞིག་དགོན་པའི་རང་ཤག་ཏུ་ བཤམས་ཡོད་པ་དང་། དགེ་ལྡན་པའི་ཆོས་ཚོགས་སྐབས་སུ་སྐུ་འགྱེད་འབུལ་བ་དང་། ཚོགས་འདུ་ནས་གསོལ་འདེབས་སྨོན་ལམ་ཤུགས་དྲག་བྱས་པ་སོགས་ཆོས་གྲོགས་རྣམས་ཀྱིས་མཐོང་ཡོད་འདུག་ཡང་ཕྱི་ཟླ་6་པའི་ཚེས་15་ཉིན་གྱི་བོད་ནང་གི་ཞོགས་པའི་ཆུ་ཚོད་9་པ་ཡས་མས་སུ་དཀར་མཛེས་རྫོང་དར་རྒྱས་དགོན་པའི་ཉེ་ཁུལ་དུ་ཡོད་པའི་རི་མགོ་གྲོང་དུ་ཁག་བརྒྱད་པའི་ངག་དབང་ཕུན་ཚོགས་དང་། བསམ་འཕེལ་དོན་གྲུབ། བློ་བཟང་ཕུན་ཚོགས་བཅས་བོད་མི་གསུམ་གྱིས་རྫོང་ཁྲོམ་གཞུང་དུ་ཞི་བའི་སྐད་འབོད་བྱེད་སྐབས། རྒྱ་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། དེ་རྗེས་ཁོ་ཅག་གི་ནང་མི་ཚོས་གར་ཡོད་ཅི་བྱུང་གི་གནས་ཚུལ་ཤེས་རྟོགས་མ་ཐུབ་པར་སེམས་ཁྲལ་གནང་བཞིན་ཡོད་འདུག་ཐེངས་འདིའི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རང་ལོ་34་ཡིན་པའི་ངག་དབང་ཕུན་ཚོགས་ལགས་ནི། ཕ་དགེ་འདུན་བཀྲ་ཤིས་དང་མ་ཚེ་འདས་ཡེ་ཤེས་མཁའ་འགྲོ་གཉིས་ཀྱི་བུ་ཡིན་པ་དང་། སྔོན་མར་བཙན་བྱོལ་དུ་ཡོང་སྟེ་ལྷོ་ཕྱོགས་སེ་ར་དགོན་པར་སློབ་གཉེར་གནང་འདུག་ལ། ཕྱིར་བོད་ནང་ལོག་རྗེས་གཉེན་སྒྲིག་བྱས་ཏེ་ཕྲུ་གུ་གཉིས་ཡོད་འདུག་རང་ལོ་23་ཡིན་པའི་བསམ་འཕེལ་དོན་གྲུབ་ལགས་ནི་དཀར་མཛེས་རྫོང་ལམ་སྣ་གྲོང་དཀར་མཛེས་རྫོང་ལམ་སྣ་གྲོང་ཚོའི་ཕ་ཤེས་རབ་རྒྱ་མཚོ་དང་མ་དབྱངས་ཅན་ལྷ་མོ་གཉིས་ཀྱི་བུ་ཡིན་འདུག་རང་ལོ་17་ཡིན་པའི་བློ་བཟང་ཕུན་ཚོགས་ལགས་ནི་དཀར་མཛེས་རྫོང་རི་མགོ་གྲོང་ཚོའི་ཕ་དཀོན་མཆོག་ཚེ་རིང་དང་མ་ཚེ་འདས་དབང་ཕྱུག་གཉིས་ཀྱི་བུ་ཡིན་འདུག་ཁོང་གསུམ་ལས་གཞན་དཀར་མཛེས་ནོར་འཛིན་གྲོང་ཚོའི་བློ་བཟང་ལྷུན་གྲུབ་དང་། གཞན་མིང་གསལ་ཁ་མེད་པའི་བོད་མི་གཅིག་བཅས་ཀྱིས་རྫོང་ཐོག་ཏུ་ཞི་བའི་སྐད་འབོད་བྱས་སྟབས། ཉེན་རྟོག་པས་ཁྲོམ་གཞུང་ནས་གཅར་རྡུང་ཚད་ལས་བརྒལ་བ་བཏང་སྟེ་བཙན་ཁྲིད་བྱས་ཡོད་འདུག་གློ་བུར་བསོད་ནམས་རྒྱལ་མཚན་ལ་ཁྲིམས་ཆད། ཕྱི་ལོ་2011་ཟླ་6་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་ཆབ་མདོ་ཁུལ་དཔའ་ཤོད་རྫོང་གྲོང་ཚ་ཤང་སྒོ་ར་གྲོང་ཚོའི་རང་ལོ་23་ཡིན་པའི་སློབ་མ་བསོད་ནམས་རྒྱལ་མཚན་འབོད་པ་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། ལོ་དེའི་ཟླ་10་པའི་ནང་དཔའ་ཤོད་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཀྱི་ངོ་ལོག་པ་ཡིན་པའི་ཉེས་མིང་འོག་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཁོང་འཛིན་བཟུང་བྱེད་དོན་གཙོ་བོ། སྔ་ལོ་ཁོང་གིས་གྲོང་ཚ་ཤང་གི་སློབ་གྲྭའི་ནང་སྒྲིག་འཛུགས་བྱས་ཡོད་པའི་རྒྱ་ནག་གི་རྒྱལ་དར་མར་ཕབ་སྟེ། རྡོ་ཆེན་པོ་ཞིག་གི་འོག་སྦས་པ་སོགས་ཀྱིས་རྒྱ་ནག་གཞུང་ལ་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་དང་། སྐབས་དེར་ས་གནས་ཉེན་རྟོག་མི་སྣས་རྩད་གཅོད་རིམ་པར་བྱས་ཀྱང་ཤེས་རྟོགས་བྱུང་མེད་ན་ཡང་། ལོ་དེར་ཁོང་གི་ཕ་ཡུལ་གྱི་གནས་སུ་དབྱར་རྩྭ་དགུན་འབུ་བརྐོ་བཞིན་པའི་སྐབས། མི་སེར་དཀྱུས་མའི་ལྭ་བ་གྱོན་པའི་ཉེན་རྟོག་པ་གཉིས་ཡོང་སྟེ་ཁོང་ལྷ་སར་འགྲོ་དགོས་སྐོར་སོགས་བཤད་དེ། བཙན་ཁྲིད་ཀྱིས་ཉིན་གསུམ་རིང་ས་གནས་ཀྱི་ཉེན་རྟོག་དོ་དམ་ཁང་དུ་བཀག་ཉར་འདྲི་རྩད་བྱས་ཡོད་འདུག་ལ། རྗེས་སུ་དཔའ་ཤོད་རྫོང་ཉེན་རྟོག་པར་རྩིས་སྤྲོད་ཀྱིས་རྫོང་གི་བཀག་ཉར་བྱེད་དུ་ཟླ་བ་4་མ་ཟིན་ཙམ་ལ་བཀག་ཉར་དང་ཉེས་རྡུང་ཚབས་ཆེན་བཏང་ཡོད་པ་མ་ཟད། རྒྱལ་ཁབ་ཀྱི་ངོ་ལོག་པ་ཡིན་པའི་ཉེས་མིང་འོག་བཙོན་འཇུག་ཁྲིམས་ཐག་བཅད་འདུག་དེ་རྗེས་ཁོང་གི་ནང་མི་བཙོན་གྲོགས་ཤིག་བརྒྱུད་དེ། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་སྐབས་གཅར་རྡུང་གནོད་སྐྱོན་བཏང་སྟེ། ཁོང་གི་སྣ་གཉིས་འོན་པར་གྱུར་ཡོད་པ་དང་། གཟུགས་པོའི་གནས་སྟངས་སྐྱོ་བོ་ཡིན་པའི་གནས་ཚུལ་ཤེས་ཡོད་པ་ལས། དེའི་རྗེས་སུ་གནས་ཚུལ་ཅི་ཡང་ཤེས་རྟོགས་ཐུབ་མེད་པར་ལྷག་ཡོད་འདུག་ཕྱི་ཚེས་17ཉིན་དཀར་མཛེས་ངོ་རྒོལ་སྐད་འབོད་དང་འཛིན་བཟུང་བྱས་པ། ཕྱི་ལོ་2012ཟླ་དྲུག་པའི་ཚེས་17ཉིན་བོད་ནང་ཆུ་ཚོད་12དང་ཕྱེད་ཙམ་ལ། ཁམས་དཀར་མཛེས་རྫོང་ཁ་མར་དགོན་གྱི་གྲྭ་རིན་ཆེན་རྒྱ་མཚོ་དང་བླ་མ་ཚེ་རིང་གཉིས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། བཀའ་ཁྲི་བློ་བཟང་སེང་གེ་བོད་ལ་གདན་འདྲེན་ཞུ་དགོས། བོད་ནང་འགྲོ་བ་མིའི་ཐོབ་ཐང་སྤྲད་དགོས། ཞེས་པ་སོགས་ཀྱི་སྐད་འབོད་སྒྲོག་བཞིན་ཁྲོམ་སྐོར་བྱས་ཡོད་པ་དང་། དེ་འཕྲལ་རྒྱ་གཞུང་གི་ཉེན་རྟོག་པ་ཡོང་སྟེ་ཁོང་གཉིས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་སྐབས་དེར་རང་ལོ་21ཡིན་པའི་དགེ་ལྡན་པ་རིན་ཆེན་རྒྱ་མཚོ་ནི་སྐྱེས་ཡུལ་ཁམས་དཀར་མཛེས་རྫོང་སུ་ངོ་ཤང་འགྱུར་པ་གྲོང་ཚོའི་དགའ་ཚང་གི་ཕ་རྣམ་རྒྱལ་རིན་ཆེན་དང་མ་ཀླུ་སྒྲོལ་མ་གཉིས་ཀྱི་བུ་ཡིན། དགེ་ལྡན་པ་བླ་མ་ཚེ་རིང་ནི་སྐྱེས་ཡུལ་ཁམས་དཀར་མཛེས་རྫོང་སུ་ངོ་ཤང་ཤི་ལམ་ནང་ཞེས་པའི་གྲོང་ཚོ་རུ་ཕ་ཕུར་པ་དང་མ་ཀླུ་ཆོས་སྒྲོན་གཉིས་ཀྱི་བུ་ཡིན། རང་ལོ་22ཡིན་འདུག་སྐབས་དེར་ཁམས་དཀར་མཛེས་སྤྱི་བདེ་ལས་ཁུངས་ནས་དཀར་མཛེས་སུ་ཡོད་པའི་དགོན་པ་ཁག་ལ་གྲྭ་བཙུན་སུ་ཡིན་ཡང་གྲོང་ཁྱེར་ནང་གང་བྱུང་འགྲོ་མི་ཆོག་པ་དང་། གལ་སྲིད་ན་ཚ་འདྲ་ཕོག་ནས་འགྲོ་དགོས་བྱུང་སྟེ། ས་གནས་དང་ཤང་གི་ལས་ཁུངས་ནས་ངོ་སྤྲོད་ཡི་གེ་བླངས་ཏེ། ཁག་ཐེག་འགན་ལེན་བྱེད་མཁན་ལས། ཁག་ཐེག་འགན་ལེན་བྱེད་མཁན་ལས་གཞན་མི་སྣ་གཅིག་མཉམ་དུ་མ་ཡོང་ན་འཛིན་བཟུང་བྱ་རྒྱུ་ཡིན་སྐོར་བཤད་ཡོད།